འོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་བའི་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ང་ཚོ་སྤྱི་བཏང་གི་ཆ་ནས་ཞི་བདེ་འདོད་ན་བདེན་པ་འཚོལ། སོ་སོ་ལ་ཡ་ཅིག་བདེ་སྐྱིད་ཅིག་འདོད་ཀྱི་ཡོད་པ་ཡིན་ན། ད་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་འཚོལ་དགོས་ཀྱི་ཡོད་རེད། དོན་དག་གི་ཚིག་གི་དོན་དག་འགྲོ་དེ་དེ་འདྲ་ཅིག་རེད། ད་དེ་བདེན་པ་འཚོལ་ཞེས་པའི་བདེན་པ་དེ་ལ་ཡ་ད་ག་རེ་ཡོད་རེད་ཟེར་དུས་སྒང་ལ་ང་ཚོ་བདེན་པ་གཉིས་ཀྱི་སྐོར་དང་བདེན་པ་བཞི་གི་སྐོར། ད་སྤྱི་བཏང་གི་ཆ་ནས་བདེན་པ་ལ་མང་པོ་ཡོད་པའི་ནང་ནས་དེའི་ནང་ནས་ཀྱང་ད་ང་ཚོ་ལ་དངོས་གནས་དྲང་ནས་ཅིག་བདེ་བ་ཙམ་མ་ཡིན་པ་ཞི་བདེ་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན་བདེན་པ་གཉིས་དང་བདེན་པ་བཞི་གི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། ད་དོན་དག་དེ་འདྲ་ཞིག་རེད། ད་དེའི་གི་ནང་ལོགས་ལ་ང་ཚོ་མར་ཞུ་ཡོང་དུས་སྒང་ལ་ཡ། ཨ་ནི་ད་ལྟ་སྡུག་བསྔལ་བདེན་པའི་ཁྱད་ཆོས། དེ་ཡང་མི་རྟག་པའི་སྐོར་དུ་འགྲོ་ནས་ད་སྡུག་བསྔལ་བ། ད་སྡུག་བསྔལ་བ་དེ་ལ་ཡང་སྡུག་བསྔལ་སྒོམ་སྟངས་དེ་ལ་ཡ། ཨ་ནི་འཁོར་བ་སྤྱི་དང་། དེ་ནས་བྱེ་བྲག་གི་སྡུག་བསྔལ་བསམ་པ་ཟེར་ནས་གཉིས་བྱས་ནས་ད་འཁོར་བ་སྤྱི་ཡི་སྡུག་བསྔལ་སྒོམ་ཚུལ་དེ་ལ་སྡུག་བསྔལ་བརྒྱད་བསམ་པ། ཨ་ནི་སྡུག་བསྔལ་དྲུག་བསམ་པ། སྡུག་བསྔལ་གསུམ་བསམ་པ་ཟེར་ནས་དེ་འདྲ་ཅིག་འགྲོ་གི་ཡོད་རེད། ད་དེའི་ནང་ནས་དང་པོ་ཉིད་དུ་འགྲོ་ཟིན་པ་བྱས་ནས་ད་ང་ཚོ་སྐབས་སུ་བབ་པ་སྡུག་བསྔལ་གསུམ་བསམ་པ་ཟེར་དེ་རེད། ད་སྡུག་བསྔལ་གསུམ་སྒོམ་ཚུལ་དེ་ལ་སྡུག་བསྔལ་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ཁ་སང་སྡུག་བསྔལ་བདེན་པའི་དབྱེ་བ་དེ་ལ་ཡ་ཨ་ནི་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གསུམ་ཡོད་པ། འོ་ད་དེ་གསུམ་པོ་དེ། གཙོ་བོ་དེ་དེ་རེད། ད་དེ་ཡིན་ན་ད་ལྟ་འདིའི་སྐབས་ལ་ཡ་ཁ་སང་ནས་ཞུས་ཡིན་པ། འགྱུར་བའི་སྡུག་བསྔལ་དང་པོ་གསུང་གི་འདུག་སྡུག་བསྔལ་སྡུག་བསྔལ་གཉིས་པ་གསུང་གི་འདུག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གསུམ་པ་ལ་གསུང་ཡོང་གི་འདུག་ད་དེའི་དགོས་པ་དང་རྒྱུ་མཚན་དེ་ང་ཚོ་སྐྱེས་བུ་ཆུང་ངུ་ཡི་ལམ་རིམ་ལ་བློ་སྦྱངས་པའི་སྐབས་ལ་ཡ་གཙོ་བོ་དེ་སྡུག་བསྔལ་གྱི་སྡུག་བསྔལ་ངོས་བཟུང་དགོས་ཡ། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཟེར་ན་མི་འདུག་དེ་ལ་ཡ་བློ་སྦྱངས་ཡོང་དུས་སྒང་ལ་ཡ་ད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ། དེའི་ནང་ནས་ཀྱང་ད་ཅིག་ངན་སོང་གསུམ་གྱི་སྡུག་བསྔལ་ཡིན་དང་ཡིན། དེའི་སྒང་ལ་ཡང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་ཡང་། གནས་སྐབས་ཙམ་མ་གཏོགས་ཨ་ནི་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་འདྲ་ཅིག་སྒོམ་དགོས་སོང་ཙང་འགྱུར་བའི་སྡུག་བསྔལ་དེ་ཕལ་ཆེར་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱང་ཚུལ་གྱི་དབང་དུ་བྱས་ནས་གསུངས་པ་ཡིན་ས་རེད། དེ་འདྲ་ཅིག་ཞུས་པ་རེད། ད་དེའི་ནང་ནས་ཁོ་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་ང་ཚོར་རྨ་ལ་དཔེ་སྦྱར་ནས་པགས་པའི་ན་ཚ་དེ་འོ་ད་ལྟ་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་ག་རེ་ཟེར་དེ་འབྲས་ནད་ཟེར་ཡ་དེ། འོ་དེ་གི་རྨ་དེ་རྨ་དེ་ལ་ཡ་དེ་ནས་ཅིག་ཁོ་སོ་སོ་ཚ་ཡོང་པའི་སྐབས་ལ་ཡ་དེ་ལ་ཡ་ཆུ་གྲང་མོ་བཏབ་པ་ཡིན་ན། ཨ་ནི་གནས་སྐབས་ཀྱི་ཐོག་ནས་ཅིག་བདེ་བ་འདྲ་བོ་ཅིག་སླེབས་ཀྱི་རེད། ཡིན་ན་དེ་བདེ་བ་གཙང་མ་ཅིག་ཆགས་འགྲོ་གི་ཡོད་རེད་པས་ཟེར་ན་དེ་མ་རེད། ཆུ་གི་གྲང་མོ་གི་ནུས་པ་དེ་ཉམས་འགྲོ་དུས་སྒང་ལ་སླར་ཡང་ཁོ་ན་ཚ་དང་རང་བཞིན་སླེབས་ཡོང་ཡ་ཅིག་ད་སྡུག་བསྔལ་སྡུག་བསྔལ་ཟེར་དུས་སྒང་ལ་དེ་འདྲའི་རྨ་ཚ་པོ་དེའི་ནང་ལ་ཆུ་ཚ་པོ་འདྲ་བོ་དང་མེ་འདྲ་བོ་དེ་འདྲ་ཅིག་དེ་ནས་འཁེལ་བ་ཡིན་ན་ད་ཧ་ཅང་གི་ཁོ་སྡུག་བསྔལ་གྱི་སྒང་ལ་སྡུག་བསྔལ་སླེབས་ཡོད་རེད་བ། འོ་དེ་ནང་བཞིན་གྱི་ཚོར་འདྲ་བོ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་ཟེར། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དེ་འདྲའི་གི་ཚ་གྲང་གང་ཡང་མ་འཕྲོད་པའི་གནས་སྐབས་ཀྱི་འོ་ཁོ་རྨ་དེ་འདྲའི་གི་འབྲས་ནད་དེ་ལ་ཡ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་ཟེར་ནས་ད་དཔེ་བཞག་སྟངས་ཀྱི་དབང་དུ་བྱས་ན་དེ་འདྲ་ཅིག་རེད། དེ་ནས་ཡང་ཁ་སང་ང་ཚོ་དཔེ་ཅིག་ག་རེ་གསུངས་རེད་ཞུས་ཡོད་རེད་ཟེར་དུས་སྒང་ལ། དཔེར་ན། སྡུག་བསྔལ་གྱི་སྡུག་བསྔལ་དེ་ཁོ་རང་ཚོར་བ་སྡུག་བསྔལ་རྐྱང་པ་མ་རེད། ཚོར་བ་ག་རེ་ཟེར་ཟག་བཅས་ཀྱི་ཚོར་བ་བདེ་བ་རྐྱང་རྐྱང་མ་རེད། དེ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་ཚང་མ་ལོ་འགྱུར་བའི་སྡུག་བསྔལ་ཆགས་ཀྱི་རེད་ཟེར་དུས་སྒང་ལ། དཔེ་དེ་ག་རེ་བཞག་ཡོད་རེད་ཟེར་དུས་དཔེར་ན་མི་ཚང་གཅིག་གི་ནང་ལོགས་ལ་ཡ། སོ་སོ་ཅིག་མི་གཅིག་ལ་ཡ་ཅིག་ཡག་པོ་ཕུན་སུམ་ཚོགས་པ་ཅིག་བྱུང་བ་ཡིན་ན། ཨ་ནི་དེ་ནང་མི་ཚང་མ་དེ་དགའ་ལྷང་ལྷང་ཅིག་ཆགས་འགྲོ་གི་རེད་པ། འོ་དེ་ནང་བཞིན་ཅིག་གནས་སྐབས་ཀྱི་ཐོག་ནས་ཟག་བཅས་ཀྱི་ཚོར་བ་བདེ་བ་དེ་མྱོང་དུས་ཚོར་བ་བདེ་བ་ཁོ་རང་དེ་ད་གི་སྐྱིད་པོ་བྱུང་ས་གི་མི་ནང་བཞིན་དེ་ཆགས་བསྡད་པ་རེད། ཁོ་ལ་སྐྱིད་པོ་བྱུང་བའི་དབང་གིས་ཁོ་གི་ནང་མི་ཚང་མ་ལོ་བདེ་བའི་ངོ་བོ་ཆགས་འགྲོ་བའི་ནང་བཞིན་གི་འོ། ཚོར་བ་དེ་བདེ་བའི་ངོ་བོ་སྐྱེ་ཡོང་དུས་སྒང་ལ་དེ་དང་མཚུངས་ལྡན་སོང་བའི་སེམས་སེམས་བྱུང་ཚང་མ་དག་གནས་སྐབས་བདེ་བའི་ངོ་བོ་ཆགས་འགྲོ་ཡ། འོ་དེ་འདྲ་ཅིག་ལ་ཡ་ཨ་ནི་འགྱུར་བའི་སྡུག་བསྔལ་གི་འོ་དེ་ནི་ཁོ་ག་རེ་མཚན་གཞི་འདྲ་བོ་དེ་དེ་འདྲ་བཞག་སོང་། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྒང་ལ་ཡ་ཚོར་བ་སྡུག་བསྔལ་རྐྱང་པ་མ་རེད། ཡིད་དུ་མི་འོང་བའི་དེ་འདྲ་ལ་དམིགས་ནས་སོ་སོ་ལ་སྡུག་བསྔལ་སླེབས་པའི་སྐབས་ལ་ཡ། ཁོ་དང་མཚུངས་ལྡན་སོང་བའི་སེམས་སེམས་བྱུང་ཚང་མ་སྡུག་བསྔལ་གྱི་ངོ་བོ་སྐྱེ་འགྲོ་གི་རེད། དཔེར་ན་ཁ་སང་ནས་ཟེར་ཡིན་པ་མི་ཚང་གཅིག་གི་ཨ་མ་འདྲ་བོ་ཅིག་ཤུགས་ཆེན་པོ་ན་བ་ཡིན་ན། དངོས་སུ་ན་མཁན་དེ་ཨ་མ་རེད། ཚོར་བ་སྡུག་བསྔལ་དངོས་སུ་མྱོང་མཁན་དེ་ཨ་མ་རེད། ཡིན་ན་དེ་གི་སྟོབས་ཀྱིས་གཞན་དག་ཁོ་རང་གི་ཕྲུ་གུ་དང་ནང་མི་ཚང་མ་མ་སྐྱིད་པ་ཆགས་འགྲོ་གི་འདུག་སྡུག་བསྔལ་ཆགས་འགྲོ་གི་འདུག་འོ་དེ་ནང་བཞིན་གྱི་ཚོར་བ་སྡུག་བསྔལ་དང་དེ་དང་མཚུངས་ལྡན་སོང་བའི་སེམས་སེམས་བྱུང་ཚང་མ་དེ་སྡུག་བསྔལ་གྱི་རང་བཞིན་ཆགས་འགྲོ་གི་རེད་ཟེར་ཁ་སང་དཔེ་དེ་འདྲའི་བཞག་རེད། ད་དེ་ཡན་ཆོད་དུ་ང་ཚོ་ཁ་སང་གི་སློབ་ཚན་དེ་ ཨ་ནི་བསྐྱར་སྦྱོང་གི་ཚུལ་འདྲ་བོ་དེ་དེ་འདྲ་ཅིག་བྱས། ད་དེ་རིང་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་དེ་རིང་གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྐོར་དེ། ད་འདི་སྡུག་བསྔལ་གསུམ་གྱི་སྐོར་དེ་ང་ཚོ་ཁ་སང་སྔོན་མ་མང་པོ་ཞུས་ཚར་བ་ཡིན་སོང་ཙང་། ཡང་བསྡུས་བསྡུས་ཅིག་མ་གཏོགས་ཡང་ཕར་རྒྱས་པོ་འདྲ་བོ་དེ་འདྲ་ཞུ་གི་མེད། ད་གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒོམ་ཚུལ་དེ་ག་འདྲ་ཅིག་རེད་ཟེར་དུས་སྒང་ལ། ད་འདི་ནང་ལ་ལམ་རིམ་ཆེན་མོ་ནང་ལ་ག་རེ་གསུང་གི་འདུག་ཟེར། རེག་པ་དེ་གཉིས་ཀ་དང་མ་འཕྲད་པའི་དུས་ཀྱི་འབྲས་ཚ་བ་ལྟ་བུ་ནི། རེག་པ་དེ་གཉིས་ཀ་དང་མ་འཕྲད་པའི་ཞེས་པའི་དེ་འདྲ་གི་འབྲས་ནི་དེ་ལ་ཡང་ཆུ་ཚ་པོ་ལ་སོགས་པ་དེ་འདྲ་ཡང་མ་འཕྲད་པ། ཨ་ནི་ཆུ་གྲང་མོ་ལ་སོགས་པ་ཡང་དེ་འདྲ་མ་འཕྲད་པའི་གནས་སྐབས་ཀྱི་དེ་འདྲ་གི་རྨ་དེ་པགས་ནད་དེ། འོ་དེ་ལྟ་བུ་ཞིག་རེད། དེ་ལྟ་བུ་ནི་ཟག་པ་དང་བཅས་པའི་ཚོར་བ་བཏང་སྙོམས་ཏེ། དེ་ཡང་ག་རེ་ཚོར་བ་གསུམ་ལ་སྦྱར་ནས། ད་གིན་འགྱུར་བའི་སྡུག་བསྔལ་དེ་ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ། ཨ་ནི་སྡུག་བསྔལ་སྡུག་བསྔལ་དེ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་བཞག་གི་རེད། དེ་གཙོ་བོ་དེ་བཏང་སྙོམས་དེ། གནས་ངན་ལེན་རྗེས་སུ་འབྲེལ་བའི་འདུ་བྱེད་ཀྱི་སྡུག་བསྔལ་ལོ། གནས་ངན་ལེན་རྗེས་སུ་འབྲེལ་བའི་འདུ་བྱེད་ཀྱི་སྡུག་བསྔལ་ལོ། ད་འདི་ནང་ལ་གནས་ངན་ལེན། ད་གནས་ངན་ལེན་ཟེར་དུས་སྒང་ལ་ཡང་སྒྲིབ་པ་དང་ཉོན་མོངས་དང་དེ་འདྲ་ལ་ཡང་གོ་ཆོག་གི་རེད། ཉོན་མོངས་པའི་བག་ཆགས་ལ་ཡང་གོ་ཆོག་གི་ཡོད་རེད། ད་ལྟ་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ཡང་གནས་ངན་ལེན་རྗེས་སུ་འབྲེལ་བའི་ཟེར་དུས་སྒང་ལ་དེ་ལ་ཡང་འདི་འདྲ་ཅིག་གསུངས་ཡོང་གི་འདུག་གནས་ངན་ལེན་རྗེས་སུ་འབྲེལ་བ་ཟེར་དུས་སྒང་དེ་ཚོ་ལ་གོ་བ་ཡང་ཁ་ཤས་ཀྱི་ནང་ལོགས་ལ་འདི་འདྲ་ཅིག་འདི་གནས་ངན། གནས་ངན་ལེན་ཟེར། ད་དོན་དུ་ཚིག་གསུམ་འདུག་ད་འདི་གནས་ཟེར་དེ་གཙོ་བོ་དེ་ག་རེ་གོ་དགོས་འདུག་ཟེར་དུས་སྒང་ལ། སྡུག་བསྔལ་གྱི་གནས། གནས་སམ། མ་རེད། སྡུག་བསྔལ། དེ་ལ་འདི་འདྲ་ཅིག་གནས་ངན་ལེན་ནི། འདི་འདྲ་ཅིག་ལབ་ན། ཨ་ལས་ད་འདི་ཆ་ཚང་སུ་ཅིག་གསུམ་ན་མ་གཏོགས། གནས་ངན་ལེན་གནས་ཟེར་ཡ་དེ། ད། ད་འདི་འདྲ་འགྲོ། འདི་གནས་ཟེར་དེ། ད་ལྟ་ང་ཚོས་སྡུག་བསྔལ་མྱོང་བཞིན་པ་དེའི་གི་ཨ་ནི་རྟེན་ཡིན་པས་ན། དེའི་གི་རྒྱུ་ཟེར་ན་འགྲིག་གི་འདུག་ད་ལྟ་ང་ཚོས་སྡུག་བསྔལ་མྱོང་བཞིན་པའི་གནས་ཡང་ན་རྟེན་ཡིན་པས་ན་དེ་ལ་གནས། ད་ངན་ལེན་ཟེར་དེ་ལ་ཡང་ག་རེ་རེད་ཟེར་དུས་སྒང་ལ། འདི་ལ་འོ་ནི་འབྲེལ་སྒྲ་ཅིག་ཡོད་ན་ཡག་འདུག་མ་འོངས་པའི་སྡུག་བསྔལ། སྡུག་བསྔལ། འདྲེན་པར་བྱེད་པའི། ཡ་འདི་ནི་འགྲོ་ལ་ཤོག་འདི་གནས་ངན་ལེན་ཟེར་ཡ་དེ། ངན་པ་ལེན་ཟེར་ཏེ། གནས་ཟེར་ཡ་དེ་ད་ལྟ་གི་སྡུག་བསྔལ་གྱི་རྟེན། ད་ལྟ་གི་སྡུག་བསྔལ་དེ་ཚོ་གི་རྟེན་བྱེད་པས་ན་གནས་ཟེར། ངན་ལེན་ཟེར། ངན་པ་ལེན་ཟེར་དེ་ག་མ་འོངས་པའི་སྡུག་བསྔལ། མ་འོངས་པ་ང་ཚོ་སྡུག་བསྔལ་འདྲ་མི་འདྲ་མྱོང་ཡ། འོ་དེ་འདྲའི་དེ་ཚོ་འདྲེན་པར་བྱེད་པའི་འདི་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་། གནས་ངན་ལེན་དང་རྗེས་སུ་འབྲེལ་བ་ཟེར། འོ་འདི་འདྲའི་ལ་ཡང་གོ་གི་འདུག་ཟེར། གནས་ངན་ལེན་ཟེར་དེ་ཁོ་རང་ལོགས་ཀ་ལོགས་ཀ་འདི་ཡང་གནས་ཟེར་དེ་ལ་གོ་གི་གཅིག་ད་འདིའི་གནས་སྐབས་ཀྱི་སྡུག་བསྔལ་གྱི་རྟེན་བྱེད་བཞིན་པ་ཡིན་པའི་ཆ་ནས་གནས་ཟེར། དེ་ཡང་ན་ད་འདིའི་གནས་སྐབས་ལ་སྡུག་བསྔལ་མང་པོ་ཅིག་འདི་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་གནས་ཟེར། མ་འོངས་པ་ཡང་སྡུག་བསྔལ་མང་པོ་ཅིག་འདྲེན་པར་བྱེད་པའི་ཆ་ནས་ཡང་དེ་ནི་ངན་ལེན་པ་ཟེར། འོ་དེ་ངན་པ་ལེན་པ་ཟེར། འོ་ད་དོན་དག་དེ་འདྲ་ཅིག་གནས་ངན་ལེན་དང་རྗེས་སུ་འབྲེལ་བའི་འོ་འདུ་བྱེད་ཀྱི་སྡུག་བསྔལ་ལོ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་འོ་དེ་ནི་གནས་ངན་ལེན་རྗེས་སུ་འབྲེལ་བས་ན་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འོ་དེ་ཆགས་ཡོད་རེད། ད་དོན་དག་འདིའི་སྐབས་ལ་གཙོ་བོ་དེ་ཟག་བཅས་ཀྱི་ཚོར་བ་བཏང་སྙོམས། དེ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་ཚང་མ་ལོ། དེ་དག་གི་དམིགས་པ་དང་བཅས་པ་ཚང་མ་ལོ། འོ་དེ་ནས་གསུང་གི་འདུག་འདི་ཡང་ཚོར་བ་གཅིག་པུ་མི་བྱ་བ་ནི་སྔར་ལྟར་རོ། ཚོར་བ་གཅིག་པུ་མ་རེད། འོ་དེ། འདི་ནི་ལས་དང་ཉོན་མོངས་པ་སྔ་མའི་གཞན་དབང་དུ་གྱུར་ཞིང་། འདི་ཟེར་དུས་ག་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། ལས་དང་ཉོན་མོངས་པའི་འོ་དེ་ནི་གཞན་དབང་དུ་གྱུར་པ། སྔ་མའི་ལས་དང་ཉོན་མོངས་པ་ལ་བརྟེན་ནས་དེའི་གི་ལག་རྗེས་ལས་བྱུང་བའི་ཆ་ནས་གསུང་གོ་ར། གཞན་དབང་དུ་གྱུར་ཞིང་། སྡུག་བསྔལ་དང་ཉོན་མོངས་པ་ཕྱི་མ་རྣམས་སྐྱེ་བའི་ས་བོན་རྗེས་སུ་འབྲེལ་བས་ན་ཀུན་ཏུ་འགྲོ་བའི་གནས་ངན་ལེན་དང་ལྡན་པའོ། ད་འདི་ནང་ལོགས་ལ་གནས་ངན་ལེན་ཟེར་དེ་འབྲེལ་བ་དེ་དེ་ནས་ཅིག་འདུག་ འདི་ནི་ལས་དང་ཉོན་མོངས་པ་སྔ་མའི་གཞན་དབང་དུ་གྱུར་ཅིང་། གནས་ངན་ལེན་རྗེས་སུ་འབྲེལ་བ། སྡུག་བསྔལ་དང་ཉོན་མོངས་པ་ཕྱི་མ་རྣམས་སྐྱེ་བའི་ས་བོན་རྗེས་སུ་འབྲེལ་བས་ན། འོ་སྡུག་བསྔལ་དང་ཡང་ཉོན་མོངས་པ་ཕྱི་མ་རྣམས་འོ་དེ་ནི་སྐྱེད་པར་བྱེད་པའི་འོ་དེ་ནི་བག་ཆགས་འདྲེན་པར་བྱེད་པའི་ཟེར་ན་འགྲིག་འདུག་འོ་ད་ནུས་པ་འདྲེན་པར་བྱེད་པའི་འོ་དེ་ནི་རྗེས་སུ་འགྲོ་བས་ན་གནས་ངན་ལེན་དང་ལྡན་པའམ་གནས་ངན་ལེན་རྗེས་སུ་འབྲེལ་བ་ཟེར་འོ་དེ་འདྲ་ཅིག་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་བྱས་པ་ཡིན་ན་སྡུག་བསྔལ་གསུམ་དུ་ཚོར་བ་ལ་གཙོ་བོ་སྦྱར་ནས་གསུང་གི་ཡོད་རེད། ད་ཚོར་བ་ལ་སྦྱར་ནས་གཙོ་བོ་གསུང་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར། ང་ཚོ་ཚོར་བ་ལ་བདེ་བ་ལ་བརྟེན་ནས་གཙོ་བོ་འདོད་ཆགས་སྐྱེ་དགོས་རེད། ཚོར་བ་སྡུག་བསྔལ་ལ་བརྟེན་ནས་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཞེ་སྡང་སྐྱེ་དགོས་རེད། ཁོང་ཁྲོ་སྐྱེ་དགོས་རེད། ཨ་ནི་ཚོར་བ་བཏང་སྙོམས་ལ་བརྟེན་ནས་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལ་བརྟེན་ནས་གཙོ་བོ་ག་རེ་སྐྱེ་དགོས་རེད་ཟེར་དུས་སྒང་ལ་ཨ་ནི་གཏི་མུག་སྐྱེ་དགོས་རེད། འོ་དེ་ཡོང་དུས་སྒང་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་དུ་འདྲེན་པར་བྱེད་ཀྱི་ཡོད་སོང་ཙང་འོ་གཙོ་བོ་དེ་འདི་ཚོར་བ་ལ་སྦྱར་ནས་གསུང་གི་ཡོད་རེད། དེ་འདྲ་ཅིག་རེད། ད་དེ་འོག་ཏུ་ལ། དེ་ལྟར་ཚོར་བ་བདེ་བ་སྐྱེས་པ་ན་དེ་ཆགས་པ་རྒྱས་པ་དང་། ཚོར་བ་བདེ་བ་སྐྱེ་ཡོང་དུས་སྒང་ལ་དེ་ལ་བརྟེན་ནས་ང་ཚོ་འདོད་ཆགས་སྐྱེ་ཡོང་གི་རེད། སྡུག་བསྔལ་སྐྱེས་པ་ན་ཁོང་ཁྲོ་འཕེལ་བ་དང་། ཨ་ནི་ཅིག་གྲ་འགྲིག་ལ་མི་འགྲིག་ལ་ལ་སོགས་པ་དང་ཅིག་ཡིད་དུ་མ་འོང་བ་འདྲ་བོ་དང་ད་དེ་འདྲ་མང་པོ་ཅིག་འཕྲད་ཡོང་དུས་སྒང་ལ་ལམ་སང་ཁོང་ཁྲོ་དེ་སྐྱེ་ཡོང་གི་ཡོད་རེད། ཁོང་ཁྲོ་འཕེལ་ཡོང་གི་རེད། བདེ་སྡུག་གང་ཡང་མིན་པའི་གནས་ངན་ལེན་དུ་གཏོགས་པའི་ལུས་ལ་མི་རྟག་པ། དེ་ནི་མི་རྟག་ལ་རྟག་པ་སོགས་སུ་འཛིན་པའི་གཏི་མུག་རྒྱས་པར་འགྱུར་རོ། བྱས་ཙང་ཚོར་བ་བཏང་སྙོམས་འདི་ལ་བརྟེན་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ། དེ་ལ་བརྟེན་ནས་མི་རྟག་པ་ལ་རྟག་པར་འཛིན་པ། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པ་ལ་སོགས་པའི་དེ་འདྲའི་གི་གཏི་མུག་མི་ཤེས་པ་དེ་སྐྱེ་ཡོང་གི་རེད། དེ་འདྲ་ཡིན་སོང་ཙང་དེ་ལ་འདོད་ཆགས་ཀྱིས་ནི་ཕྱི་མར་ཨ་ནི་ཕྱི་མར་འགྲོ་བ་ལྔར་སྐྱེ་བ་ལ་སོགས་པའི་སྡུག་བསྔལ་སྐྱེ་གི་རེད། ད་ཁོ་ཚོར་བ་བདེ་བ་སྐྱེ་ཡོང་དུས་སྒང་ལ་ཡ་ཚོར་བ་བདེ་བ་དེ་འདོད་ཆགས་ཀྱི་རྒྱུ་མ་འགྲོ་བ་ཅིག་ང་ཚོ་བསམ་བློ་བཏང་དགོས་རེད། སོ་སོ་ལ་ཅིག་ཚོར་བ་བདེ་བ་འདྲ་བོ་ག་འདྲ་ག་འདྲ་སླེབས་པ་ཡིན་ན་དེ་འདོད་ཆགས་ཀྱི་རྒྱུ་ལ་མ་སོང་བ་ཅིག་འདོད་ཆགས་སྐྱེ་བའི་ཆ་རྐྱེན་ལ་མ་སོང་བ་ཅིག་བྱེད་དགོས་ཀྱི་རེད། གལ་སྲིད་ཉི་མའི་སོ་སོ་གི་རྒྱུད་ལ་དེ་ནི་ཚོར་བ་བདེ་བ་སྐྱེ་བ་དེ་འདོད་ཆགས་སྐྱེ་བའི་ཆ་རྐྱེན་ལ་འགྲོ་བཞག་པ་ཡིན་ན། ད་འདོད་ཆགས་ཀྱི་འབྲས་བུ་དེ་ལ་ག་རེ་ཡོང་གི་རེད། ངན་སོང་གསུམ་ལ་སྐྱེ་བའི་རྒྱུ་བྱེད་ཀྱི་རེད། འདོད་ཆགས་ལ་བརྟེན་ནས། འོ་དེ། རེད་བ་ཡ། རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀ་དེ་འདོད་ཆགས་རེད་བ། ང་ཚོ་ལས་བཟང་ངན་ག་འདྲ་ཅིག་ལེན་པ་ཡིན་ན་གཙོ་བོ་འདོད་ཆགས་ལ་བརྟེན་ནས་ལས་ལེན་དགོས་རེད། ལས་དེ་གི་ཕར་ཕྱོགས་དེ་ལ་འབྲེལ་བ་བཟོ་དགོས་རེད། ལས་དེ་གི་ཕར་ཕྱོགས་དེ་ལ་ཡང་འབྲེལ་བ་ཅིག་སྐྱེ་གནས་བཟང་ངན་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་འབྲེལ་བ་བཟོ་བྱེད་དུ་ག་རེ་རེད་ཟེར། ལས་དེ་རེད་ཟེར། ད་དེ་ནི་ཕར་སྐྱེ་གནས་དེ་དང་དེ་ལ་ཕར་འགྲོ་ག་རེ་ཟེར། འགྲོ་བཅུག་མཁན་དེ་སུ་རེད་ཟེར་དེ་འདོད་ཆགས་དེ་ཆགས་འགྲོ་གི་རེད། བྱས་ཙང་། འོ་དེ་འདྲ་ཅིག་ཡོང་དུས་སྒང་ལ་འདོད་ཆགས་དེ་ང་ཚོ་སྐྱེ་བ་ལེན་པ་ལ་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། མི་ཤེས་སྲིད་པའི་རྒྱུ་ཡང་མ་བརྗོད་སྲེད་པ་ཉིད་བྱེད་པ། དེ་མ་ཐག་ཕྱིར་ལས་ཀྱང་མིན་ཟེར། འོ་དེ་ཡིན་དུས་སྒང་ལ་འདོད་ཆགས་དེ་གཙོ་བོ་ཡིན་པ་ཅིག་ཡང་གསུངས་ཡོང་གི་འདུག་བ། དེ་ནི་འོ་དེ་རེད་ཡ། ད་དེ་ཞེ་སྡང་གིས་ནི་འདིར་མྱ་ངན་སོགས་དང་། ཞེ་སྡང་གིས་ག་རེ་བྱེད་ཀྱི་རེད་ཟེར། ཚེ་འདི་ལ་ཡ་སོ་སོ་ལ་མ་སྐྱིད་པ། མྱ་ངན་ཟེར་ན་མ་སྐྱིད་པ། སོ་སོ་གི་ཚེ་འདི་ད་ག་རང་ལ་ཡ་སོ་སོ་གི་སེམས་པ་མ་སྐྱིད་པ། སོ་སོ་བདེ་སྐྱིད་ཚང་མ་དེ་བརླག་འགྲོ་ཡ། འོ་དེ་འདྲ་ཡོང་གི་རེད། སོ་སོ་མ་སྐྱིད་པ་གཞན་མ་སྐྱིད་པ་ཡོང་གི་རེད། འདིར་ཟེར་དུས་ཞེ་སྡང་གིས་ནི་འདིར་མྱ་ངན་སོགས་དང་། ཚེ་འདི་ལ་ཡིན་ན་ཡང་སོ་སོ་ལ་ཡ་སྡུག་བསྔལ་དང་དཀའ་ངལ་དང་མ་སྐྱིད་པ་མང་པོ་ཅིག་བཟོ་ཡོང་གི་རེད། ཕྱི་མར་ངན་འགྲོ་ཡི་སྡུག་བསྔལ་སྐྱེད་ཅིང་། འཇིག་རྟེན་ཕྱི་མ་ལ་དེའི་གི་རྣམ་སྨིན་དེ་ལ་ག་རེ་ཡོང་གི་རེད་ཟེར་ཏེ་ངན་སོང་གསུམ་པོ་གང་རུང་ལ་སྐྱེ་བར་བྱེད་ཀྱི་རེད། ངན་སོང་ལ་སྐྱེ་བྱེད་ཀྱི་རྒྱུ་ཡི་གཙོ་བོ་གཅིག་ག་རེ་རེད་ཟེར་དུས་ག་ཡང་ཁོང་ཁྲོ་དེ་ཆགས་འགྲོ་གི་ཡོད་རེད་བ། འོ་དེ་རེད། གཏི་མུག་གིས་ནི་དེ་གཉིས་ཀྱིས་བསྐྱེད་པའི་སྡུག་བསྔལ་གཉིས་ཀ་མི་གཏོང་བའི་ཕྱིར་ཞུགས་པའོ། ད་གཏི་མུག་གིས་ག་རེ་བྱེད་ཀྱི་རེད་ཟེར་ཏེ་དེ་གཉིས་ཀྱིས་གང་བསྐྱེད་པའི་སྡུག་བསྔལ་དེ་ཚོ་མི་གཏོང་བར་དེ་ལ་ཕར་རྒྱུན་དུ། སྡུག་བསྔལ་ལ་དུས་རྒྱུན་དུ་ཕར་ཨ་ནི་ང་ཚོ་སྡུག་བསྔལ་གྱི་ནང་ལ་ཕར་ཐིམ་ནས་བདེ་བ་ཁྱོན་ནས་མྱོང་མ་བཅུག་པ་རེད་བ། སྡུག་བསྔལ་ཡང་ནས་ཡང་དུ་སྡུག་བསྔལ་ཡང་ནས་ཡང་དུ་སྡུག་བསྔལ་འདྲེན་པར་བྱེད་ཡག་གི་རྒྱུ་ཡི་གཙོ་བོ་གཅིག་ག་རེ་གིས་བྱེད་དགོས་རེད། གཏི་མུག་གིས་བྱེད་དགོས་རེད། མི་ཤེས་པ་གིས་བྱེད་དགོས་རེད། རྨོངས་པ་གིས་བྱེད་དགོས་རེད། འོ་འདི་འདྲ་ཡིན་སོང་ཙང་ག་རེ་རེད་ཟེར་དུས་གང་ལ་ཁོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཚོར་བ་གསུམ་ལ་བརྟེན་ནས་དེ་འདྲའི་གི་ཆགས་སྡང་རྨོངས་གསུམ་དུ་འདྲེན་ཡོང་གི་ཡོད་སོང་ཙང་། ང་ཚོ་ག་རེ་བྱེད་དགོས་ཀྱི་རེད། སོ་སོ་ལ་ཡ་བདེ་སྡུག་བཏང་སྙོམས་གསུམ་གྱི་ཚོར་བ་དེ་སླེབས་འོང་པའི་སྐབས་ལ་ཡ་དེ་དག་དེ་དེ་འདྲའི་གི་ག་རེ་ཟ། ཚོར་བ་གསུམ་པོ་དེ་ཆགས་སྡང་རྨོངས་གསུམ་གྱི་རྒྱུ་ལ་མ་འགྲོ་བ་ཅིག་བསམ་བློ་བཏང་དགོས་ཀྱི་རེད། ད་དེ་འདྲ་ཅིག་ཡོང་བ་ལ་ཡ་ང་ཚོ་འདི་ཚོ་ལ་དེ་ནས་སློབ་སྦྱོང་བྱས་ན་མ་གཏོགས་ད་ཡོང་གི་མི་འདུག་ཡ། ག་ནས་ག་ནས་ཡོང་གི་ཡོད་མ། ང་ཚོ་གི་རྒྱུད་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་སྐྱེ་ཡ་དེ་དག་ང་ཚོ་གི་སོ་སོ་གི་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་རེད། ད་ཡིན་ན་དེ་ཚོ་ག་འདྲ་ག་འདྲ་བྱས་ནས་སྐྱེ་གི་ཡོད་རེད། གཙོ་བོ་ག་འདྲ་བྱས་ནས་སྐྱེ་གི་ཡོད་རེད་དེ་ང་ཚོ་ཧ་གོ་གི་ཡོད་མ་རེད་བ། ད་ལྟ་འདི་འདྲ་ཅིག་ལ་ཡ་དེ་འདྲ་སློབ་སྦྱོང་བྱས་དེ་འདྲ་བྱས་འོང་དུས་ག་ལ་ཨ་ལས་དེ་དེ་འདྲ་ཅིག་རེད་འདུག་དེ་འདྲ་ཅིག་གི་སོ་སོ་གནས་སྟངས་དེ་ཤེས་སོང་པ་ཡིན་ན། དེ་ནས་རང་རང་སོ་སོ་གི་ཉི་མ་རེ་རེ་གི་མི་ཚེ་གི་འཚོ་བའི་ནང་ལོགས་ལ་སོ་སོ་གི་གཟབ་གཟབ་བྱེད་དགོས། སོ་སོ་གི་སེམས་དེ་སྲུང་ཐབས་བྱེད་དགོས་ཡ་དེ་ད་གཙོ་བོ་ཆགས་བསྡད་ཡོད་རེད་བ། ང་ཚོ་འདི་ཚོ་ལ་སློབ་སྦྱོང་བྱེད་པའི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་སོ་སོ་གི་མི་ཚེ་ནང་ལོགས་ལ་བདེ་སྐྱིད་ཡོང་ཡ་ཅིག་ཡ་འདི་ལ་བརྟེན་ནས་སྒྲུབ་ཡ་ཡོད་རེད་བ། དེ་སྒྲུབ་སྟངས་དེ་ག་རེ་རེད་ཟེར་དུས་དེ་འདྲའི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་དེ་སྐྱེད་པར་བྱེད་དགོས་རེད། དེ་ཡིན་དུས་གང་ལ་ཚོར་བ་གསུམ་དེ་ཆགས་སྡང་རྨོངས་གསུམ་གྱི་རྒྱུ་ལ་མ་འགྲོ་བ་ཅིག་བྱེད་དགོས་ཀྱི་རེད་ཟེར་ཏེ་ད་དེ་ནས་སོ་སོ་གཟབ་གཟབ་བྱེད་དགོས་འདུག་ཡ། རེད་བ། སོ་སོ་གི་རྒྱུད་ལ་ཅིག་བདེ་བ་འདྲ་བོ་ཅིག་དེ་འདྲ་སྐྱེ་ཡོང་པའི་སྐབས་ལ་ངེས་པར་དུ་ཅིག་ཆགས་སྡང་གི་ཆགས་པའི་དབང་དུ་མ་སོང་བ་ཅིག་ད་ག་ནང་བཞིན་གྱི་ཅིག་དེ་ཚེ་གྲ་འགྲིག་ལ་མ་འགྲིག་ལ་འདྲ་བོ་དང་དེ་འདྲ་གི་ཅིག་དེ་ཚེ་དཀའ་ངལ་འདྲ་བོ་དེ་འདྲ་སླེབས་འོང་པའི་སྐབས་ལ་ཡང་དེ་འདྲ་གི་ཁོ་དཀའ་ངལ་དུ་བྱུང་རེད། ད་ཡིན་ན་དེ་ད་ག་རང་དེ་ལ་བརྟེན་ནས་ཁོང་ཁྲོ་དུ་མ་སྐྱེ་བ་ཅིག་རེད་བ་ཡ། ང་ཚོ་ཡིད་མི་བདེ་བའི་ཟས་རྙེད་ནས། ཨ་ནི་ཞེ་སྡང་བརྟུལ་ཏེ་བདག་འཇོམས་སོ། ཕལ་ཆེར་ཡིན་སོ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟུལ་ཏེ་བདག་འཇོམས་སོ། ཨོ། ག་རེ་ཞེ་སྡང་གི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་ཏེ་ཡིད་མི་བདེ་བ་དེ་རེད་ཟེར་ཏེ་ཚོར་བ་སྡུག་བསྔལ་དེ་རེད་ལབ་དགོས་ཏེ། ཡིད་མི་བདེ་བ་དེ་རེད་ཟེར། སེམས་པ་མ་སྐྱིད་པ་དེ་རེད་ཟེར། ནོ་དེ། ཨོ། ད་ག་རེ་རེད་ཟེར་དུས་གང་ལ་དེ་འདྲའི་གི་ཚོར་བ་ཡིད་མ་བདེ་བ་ལ་བརྟེན་ནས་ག་རེ་རེད་ཟེར་དུས་གང་ལ་ཞེ་སྡང་སྐྱེ་ཡོང་གི་རེད། ཞེ་སྡང་སྐྱེ་བ་ལ་བརྟེན་ནས་དེ་ནས་སོ་སོ་ལ་སྡུག་བསྔལ་དེ་སྤྲད་ཡོང་གི་རེད། འོ་ན་ཡིད་མི་བདེ་བ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་དུས་གང་ལ་བྱས་ཙང་། མི་འདོད་པ་དང་འདོད་པ་ལས་གེགས་བྱེད་པ་ལས་བྱུང་གྱུར་པ་ཟེར། མི་འདོད་པ་བྱེད་བཅུག་པ་དང་འདོད་པ་ལ་གེགས་བྱེད་པ་ལ་བརྟེན་ནས་སེམས་པ་མ་སྐྱིད་པ་དེ་བྱུང་། སེམས་པ་མ་སྐྱིད་པ་ལ་བརྟེན་ནས་ཁོང་ཁྲོ་བྱུང་གི་རེད། ཁོང་ཁྲོ་ལ་བརྟེན་ནས་ང་ཚོ་ལ་སྡུག་བསྔལ་དེ་སྐྱེ་གི་ཡོད་སོང་ཙང་། བྱས་ཙང་ང་ཚོ་ཁོང་ཁྲོ་དེ་དགག་ཐབས་བྱེད་པ་ལ་ག་རེ་རེད་ཟེར་དུས་ཡིད་མི་བདེ་བ་དེ་དགག་ཐབས་བྱེད་དགོས་རེད། གལ་སྲིད་ཉི་མའི་ཡིད་མི་བདེ་བའི་ཚོར་བ་དེ་འདྲ་སླེབས་པ་ཡིན་ན་ཡང་དེ་ཁོང་ཁྲོ་གི་རྒྱུ་མ་འགྲོ་བ་ཅིག་གཟབ་གཟབ་བྱེད་དགོས་རེད། སོ་སོ་གི་སེམས་སྲུང་ཐབས་བྱེད་དགོས་རེད་ཟེར་བ་ད་དེ་འདྲ་ཅིག་རེད། ད་དེ་ག་རེ་རེད་ཟེར། ང་ཚོ་ཉི་མ་རེ་རེ་གི་མི་ཚེ་གི་ནང་ལོགས་སོ་སོ་ལས་ཁུངས་ནང་འགྲོ་བསྡད་མཁན་ཡིན་པ་ཡིན་ན་རེད། ཚོང་རྒྱབ་བསྡད་མཁན་ཡིན་པ་ཡིན་ན། ད་ཅིག་སློབ་གྲྭ་རྒན་ལགས་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ང་ཚོ་ཉི་མ་རེ་རེ་གི་ལས་ཀ་དང་འབྲེལ་བ་ཆེན་པོ་ཡོང་གི་རེད། རེད་བ་ཡ། སོ་སོ་དེ་ནས་ཅིག་མི་ཚེ་གི་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་གི་རེད། ཅིག་སྐྱིད་པོ་ཡོང་གི་རེད། ང་ཚོ་གི་ཅིག་མི་ཚེ་དེ་དེ་འདྲའི་ཅིག་རེད་བ། ཡང་སྐྱིད་པོ་འགྲོ་ཡང་སྡུག་བསྔལ་ཡང་དེ་འདྲའི་ཅིག་རེས་མོས་འགྲོ་གི་ཅིག་རེད། བདེ་སྡུག་རེས་མོས་རེད་འདུག་རེས་མོས་བྱས་ནས་ཡོང་གི་རེད། སྤེལ་མ་ཡ་ཟེར་གི་རེད། རེས་མོས་བྱས་ནས་ཡོང་གི་རེད། དེ་རེས་མོས་བྱས་པའི་སྐབས་དེ་ལ་བདེ་བ་བྱུང་པ་ཡིན་ན་དེ་ཆགས་པའི་དབང་ཆགས་པའི་རྒྱུ་ལ་མ་སོང་བ་ཅིག་དང་། སྡུག་བསྔལ་བྱུང་པ་ཡིན་ན་དེ་ཁོང་ཁྲོའི་དབང་དུ་མ་སོང་བ་ཅིག་འོ་དེ་སོ་སོ་གི་སེམས་དེ་དེ་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར། དྲན་ཤེས་བཞིན་གྱི་སོ་སོ་གི་སེམས་དེ་ཡག་པོ་སྲུང་ཐབས་བྱེད་དགོས་ཀྱི་རེད་ཟེར། འོ་ད་དེ་འདྲའི་ཅིག་རེད། ལགས་སོ། ད་དེ་དེ་རིང་ཡང་ང་ཚོ་ཆུ་ཚོད་ཕྱེད་ཀའི་འཛིན་གྲྭ་དེ་དེ་འདྲ་ཅིག་གི་བཞག་ཡིན། དྲི་བ་དེ་དེ་འདྲ་མི་འདུག་ཨ། ཨོ་དེ་རྣམ་པ་ཚོས་ད་དྲི་བ་དེ་དཔེ་དཀོན་པོ་རེད་ཤག་དེ་ནས་ཨོ་ད་དེ་རིང་དེ་བཞག་གི་ཡིན། དེ་ནས་ཡང་ང་ཚོ་གཟའ་འཁོར་རྗེས་མ་གི་ནང་ལོགས་ལ་མཇལ་ཡོང་། ཨ་ནི་རྣམ་པ་ཚོས་སྐུ་གཟུགས་ལ་འཕྲོད་བཞེས་གནང་རོགས་གནང་། ཐུགས་རྗེ་ཆེ་གནང་།